ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡོད། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཡུ་རོབ་ཀྱི་གླིང་ཕྲན་ནང་ལོགས་ལ་བོད་རིགས་དང་དེ་ནང་བཞིན་གྱི་དཀྱིལ་ཤར་ས་ཁུལ་ནང་དམག་འཐབ་བྱེད་བཞིན་པའི་སི་རི་ཡ་གཙོ་བོ་བྱས་པའི་སྐྱབས་བཅོལ་བ་མང་པོ་ཅིག་ཨ་ནི་སྐྱབས་བཅོལ་གྱི་ཁེ་ཕན་ཞུ་གཏུག་བྱས་དང་བྱེད་བཞིན་པ་རེད། ཨ་ནི་ལྷག་དོན་དུ་བོད་མིའི་གི་སྐྱབས་བཅོལ་གྱི་གནད་དོན་དེའི་ཐོག་ལ་སུད་སི་དང་དེ་ཉིད་ཀྱི་རྒྱལ་ཁབ་ཁ་ཤས་ཀྱི་ཨ་ནི་ཅིག་མི་སྣ་ཨ་ནི་རྒྱ་གར་ལ་ཆེད་མངགས་དུ་ཕེབས་ནས་ཨ་ནི་རྒྱ་གར་ནང་ལོགས་ལ་བོད་མི་ཚོ་གི་སྤྱི་བཏང་གི་ཁེ་ཕན་དང་རྒྱ་གར་གྱི་ཐོབ་ཐང་ག་རེ་གནང་གི་ཡོད་མེད་དེའི་སྐོར་ལ་ཞིབ་འཇུག་གནང་ནས་ཨ་ནི་སྙན་ཐོ་ཞིག་བཏོན་པ་དེ་གི་ཐོག་ནས་བོད་མི་ཚོ་གི་ཡང་སྐྱབས་བཅོལ་རག་ཡ་དེའི་ཐོག་ལ་འགོག་རྐྱེན་བྱུང་བའི་གནས་ཚུལ་ཅིག་ཡང་བྱུང་ཡོད་རེད། ད་དེ་ནང་བཞིན་གྱི་ད་ཅིག་དཀྱིལ་ཤར་ས་ཁུལ་སི་རི་ཡ་དང་དེ་བ་ནས་ཡོང་མཁན་དེ་ཚོའི་གི་སྐྱབས་བཅོལ་བའི་གནད་དོན་ཐོག་ལ་ཨ་ནི་ཅིག་ཉེ་ཆར་ད་ཅིག་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་ཨ་ནི་ཏུར་ཀི་གཉིས་བར་དུ་གི་ཞི་མཐུན་ཅིག་བྱས་ནས་ཨ་ནི་ལྷག་དོན་དུ་གྷི་རིས་ཁུལ་ལ་ཡོད་བསྡད་མཁན་གྱི་སྐྱབས་བཅོལ་བ་དེ་ཚོ་ཏུར་ཀི་ལ་ཕྱིར་ལོག་བྱེད་ཡ་དང་ཨ་ནི་རིམ་པས་ཀྱི་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཁག་ལ་ཕྱིར་ལོག་བྱེད་ཡ་གནས་ཚུལ་དེ་འདྲའི་ཅིག་ད་གསར་འགྱུར་བརྒྱུད་ལམ་དང་ཐོས་སྡོད་ཀྱི་ཡོད་རེད། བྱས་ཙང་དངོས་ཡོད་གནས་ཚུལ་ག་རེ་ཡིན་མེད་སྐོར་སུད་སི་ནང་བཅའ་བཞུགས་གནང་མཁན་ཡུ་རོབ་སྤྱི་ཟུར་བསོད་ནམས་སྨོན་དཀར་ལགས་ང་ཚོའི་དྲ་ལམ་བརྒྱུད་ནས་ཐུགས་སུ་གདན་འདྲེན་ཞུས་ཡོད། བསོད་ནམས་ཕུན་ཚོགས་ལགས་ང་ཚོའི་ད་རིང་ལས་གནས་འདི་ནང་ཡང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས་ཀརྨ་རྡོ་རྗེ་ལགས། བསོད་ནམས་ཕུན་ཚོགས་ལགས། ངས་དེ་སྤྱི་བཏང་གི་ད་ད་ལྟ་ཡུ་རོབ་ཀྱི་སྤྱི་མཐུན་དང་ཏུར་ཀི་བར་དུ་གི་ད་གྲོས་མཐུན་བཞག་པ་དེ་ང་ཚོ་གསར་འགྱུར་བརྒྱུད་ལམ་ནང་དེ་འདྲའི་གོ་བསྡད་ཀྱི་འདུག་ཡིན་ནའི་ཁ་ཤས་གསུང་ཡ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲའི་གསུང་གི་འདུག་དེ་བྱེད་དུས་ད་ད་ལྟ་དངོས་ཡོད་གནས་ཚུལ་ཐོག་ལ་ཅིག་གྲོས་མཐུན་དེ་གི་ནང་དོན་གཙོ་བོ་ག་རེ་ཡིན་དང་དེ་གི་དམིགས་ཡུལ་ར་ཅིག་ག་རེ་ཡིན་དང་ད་ལྟའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་དང་ལགས། ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་དང་ཏུར་ཀི་མཉམ་དུ་ལ་གྲོས་མཐུན་ཅིག་བཞག་ནས་ཨ་ནི་གྷི་རིས་ནང་ལ་ད་སྐྱབས་བཅོལ་མང་པོ་ཅིག་ཕ་གི་ལྷག་པར་དུ་གྷི་རིས་ཀྱི་གྲོང་ཁྱེར་དཀྱིལ་རང་མ་རེད། ད་མཚོ་གླིང་ཁག་ནང་ལ་མཚོ་གླིང་འདི་ཨ་ནི་ད་ལྟ་ལེས་བོས་དང་ཁི་ཡོས་ཟེར་དེ་གཉིས་ནང་ལ་ཞེ་པོ་ཅིག་ཕོན་ཆེན་པོ་ཆགས་བསྡད་ཡོད་རེད། དེ་གས་ཨ་ནི་མི་རྐུ་མ་རྒྱག་མཁན་དེ་ཚོས་ཀྱི་ད་ཏུར་ཀི་མི་དེ་ཚོས་ཚུར་མཚོ་ཁ་ལ་ཁྲིད་ཡོང་དེ་བསྐྱལ་ཡོད་ཙང་དེ་གས་ཕར་ཏུར་ཀི་ལ་གནས་སྐབས་ལོག་ཨ་ནི་ཕ་གི་ལ་ཁོ་ཚོས་ཀྱི་ད་དེབ་འགོད་བྱེད་ཡ་ལ་སོགས་པ་དེ་གས་བྱས་ནས་ཨ་ནི་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཨི་རག་དང་འདི་སི་རི་ཡ་གི་སྐྱབས་བཅོལ་དེ་ཚོ་ཡིན་ན། ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཚུར་བགོ་འགྲེམས་བྱེད་ཡག་གི་འཆར་གཞི་ཅིག་ལས་འགུལ་ཅིག་གི་ད་བརྩམས་ཡོད་རེད། དེའི་ལས་འགུལ་དེ་ད་ལག་ལེན་དངོས་སུ་བློ་ཁ་ཁེངས་ཅིག་གི་འགྲོ་གི་ཡོད་མེད་ད་ད་ལྟ་ཧ་གོ་མི་འདུག་དེ་ཡིན་ནའི་ད་ཁ་སང་ད་རིང་གཟའ་ཟླ་བ་འདིའི་ནང་ལ་དེ་རིང་གཟའ་ཕུར་བུ་རེད། གཟའ་ཟླ་བ་ཁ་སང་གཟའ་ཟླ་བ་ནས་བྱས་ས་ད་ཁོ་ཚོས་ལག་ལེན་བཀལ་ནས་གྷི་རིས་ཀྱི་དེ་ནས་ལེས་བོས་ནས་ཕར་ད་ལྟ་ཏུར་ཀི་གི་ས་ཆ་ཏི་ཀི་ལི་ཟེར་དེའི་ནང་ལ་ཨ་ནི་མི་འདྲ་ཅིག་གི་200་ལྷག་ཙམ་ཅིག་ཕར་བཏང་ཡོད་རེད། དེ་གས་མང་ཆེ་ཅིག་གི་ད་ལྟ་ཕར་ལོག་ཀྱོག་དེ་གས་པ་ཀི་སི་ཐན་དང་བང་ལ་དེ་ཤི་རེད་འདུག་ཨ་ལས་ལགས་སོ་སོ་ལགས། དེ་ནས་ད་དེ་ཏུར་ཀི་གི་ངོས་ནས་ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ད་གྲོས་འཆར་བཏོན་པ་དེ་ལས་ཨ་ནི་ཅིག་མོས་མཐུན་བྱེད་དགོས་ཡག་གི་ཁོ་རང་ཚོ་ལ་ཁེ་ཕན་ག་རེ་ཡོད་རེད་ལགས་མི། ད་ཏུར་ཀི་གི་ད་རིང་འདི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཅིག་ལྷག་པར་དུ་དེའི་ནང་ནས་གྷི་རིས་ལ་ད་ལོ་གཉིས་ཙམ་ཅིག་སྔོན་ནས་དཔལ་འབྱོར་དཀའ་ངལ་ཞེ་པོ་ཅིག་ཡོད་པའི་སྒང་དེ་ལ་ཕ་གི་ལ་དེ་གའི་གང་ག་ཕུང་གསོག་ཐེབས་ཡག་དེ་གྷི་རིས་ཀྱི་བྱང་གི་བྱང་ཕྱོགས་ལ་ཡོད་པའི་རྒྱལ་ཁབ་དེ་ཚོས་ཀྱི་ས་མཚམས་དེ་གའི་རྦད་དེ་བསྡམས་བཞག་ཡོད་ཙང་ཨ་ནི་གྷི་རིས་ནང་ལ་དེ་གའི་མ་བཀག་རང་བཀག་ར་ཅིག་ཁག་དེ་ཡིན་དུས་ཙམ་པ་ལ་ད་ཨ་ནི་ཏུར་ཀི་གི་ཕ་ནས་ཚུར་ད་མི་དེ་གའི་ཏུར་ཀི་ནས་བརྒྱུད་ནས་སླེབས་པ་ཡིན་དུས་ཙམ་པ་ལ་ཨ་ནི་ཕར་འབོད་སྐུལ་བྱེད་དུས་ཏུར་ཀི་གི་སྲིད་བློན་གྱིས་ག་རེ་བྱས་རེད་ཟེར་ན་དེ་གས་ད་ཁྱེད་རང་ཚོ་ང་ཚོ་ལ་ཕ་གིར་དེ་འདྲ་བྱེད་ཀྱི་ཡོད་ན་ཨ་ནི་ཁོང་ཚོ་ལ་ཕ་གིར་སྡོད་ས་གྲ་སྒྲིག་དང་འཚོ་རྟེན་དང་དེ་ཚོའི་ཐོག་ལ་པེ་ཤག་དགོས་ཡོད་ཟེར་ལབ་ས་ད་པེ་ཤག་མང་པོ་ཅིག་གིས་ད་སྤྲད་ཡག་གི་ཁས་ལེན་བྱས་ཡོད་རེད། དེའི་སྒང་དེ་ལ་ད་ལོ་སྤྱི་ཟླ་6་པ་ནས་བྱས་པ་ཅིག་གིས་ཏུར་ཀི་གི་མི་དེ་གས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་ཨ་ནི་ཕར་ཚུར་བསྐྱོད་ཡག་ལ་ཐོངས་མཆན་མ་དགོས་པའི་ཐོག་ནས་བསྐྱོད་ཡག་གི་ཁོང་ཚོ་ལ་དེ་འདྲས་ཀྱི་མཐུན་རྐྱེན་རག་པ་ཡིན་ཙང་ཨ་ནི་ད་ལྟའི་ཆ་ལ་བྱས་ན་མོས་མཐུན་དེ་བྱས་ཟེར་ད་དེ་འདྲས་སུ་འགྲོ་གི་ཡོད། ད་དེ་ཚོ་མོས་མཐུན་བྱས་པ་ནང་བཞིན་གྱི་ལག་ལེན་ཅིག་མ་འཁེལ་བ་ཡིན་ན་ཡང་དེ་ཚོའི་ཐོག་དེ་ལ་ཡང་བསྐྱར་ཟུར་དུ་བཀའ་མོལ་ཡོང་གི་རེད་བསམ་གྱི་འདུག་ཨ་ལས། ཨ་ནི་བསོད་ནམས་ལགས་ད་ལྟ་དེ་སྤྱི་བཏང་གི་ད་དེ་གྲོས་མཐུན་འདི་ལག་ལེན་བསྟར་ཡ་དེ་ད་ཅིང་ཁྱེད་རང་གསུང་ཡ་བྱས་པ་ཡིན་ན་ཉེ་ཆར་གསུངས་པ་ཡིན་ས་རེད། དེ་བྱེད་དུས་ད་དེ་མཇུག་སྐྱོང་འདི་ལོ་ག་རོ་ཅིག་ད་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་དུས་ད་དངོས་གནས་རང་གི་ད་ལྟ་ཡུ་རོབ་ཀྱི་སྐྱབས་བཅོལ་དཀའ་རྙོག་དེ་ཐོག་ལ་ཅིག་དངོས་གནས་རང་ཐབས་ལམ་ཅིག་བཟང་པོ་ར་ཅིག་ངོས་འཛིན་གནང་ཐུབ་ཀྱི་ཡོད་དམ་མེད་དམ། ད་ཐོག་རེ་དེ་དང་འཆར་གཞི་དེ་ད་ག་རང་རེད་ཤག་རེད་འདུག་དེ་ དེའི་འཆར་གཞི་དེ་གཙོ་བོ་དེ་ད་འཇར་མ་ནི་གི་ད་ལྟ་སྲིད་བློན་ཅན་སི་ལར་ཨན་གེ་ལ་མར་ཀེལ་གི་དེ་རེད། ཁ་སང་ཁོ་རང་གི་ན་ནིང་ཨ་ནི་སྐྱབས་བཅོལ་དེ་གའི་སི་རི་ཡ་སྐྱབས་བཅོལ་དེ་གའི་ཁ་སོར་དགའ་བསུ་ཞུ་གི་ཡིན་གསུང་བའི་རྗེས་ལ་ད་མང་པོ་ཞེ་པོ་ཅིག་སླེབས་ཡིན་ཙང་ཨ་ནི་ཕ་གའི་ནང་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་གསུང་བའི་སྐབས་དེ་ལ་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ད་རྒྱལ་ཁབ་ཚང་མས་ཀྱི་ཧ་རུ་བ་རུ་བྱེད་ཀྱི་རེད་བསམ་ལ་དེ་དགོངས་པ་ལ་བཅར་ཡོད་ས་རེད། དེ་བཅར་ཡིན་ཙང་བཀའ་མོལ་དེ་གསུངས། ད་ད་ལྟ་ཁ་ཡོད་ལག་ཡོད་ལ་ཧ་རུ་བ་རུ་བྱེད་ཀྱི་མེད་པ་དང་ཨ་ནི་དེའི་ནང་ནས། ཡུ་རོབ་ཤར་ཕྱོགས་ཀྱི་རྒྱལ་ཁབ་དེ་གས་སྤྱི་མཐུན་རྒྱལ་ཁབ་ནང་ལ་ཡོད་མཁན་གྱི་ཤར་ཕྱོགས་ཀྱི་རྒྱལ་ཁབ་དེ་གས་ཀྱི་རྩ་ནས་འདི་ལེན་གྱི་མེད། ད་ཁ་ས་དང་དེ་རིང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་འགན་འཛིན་ལྷན་ཚོགས་མདུན་ནས་ད་ལྟ་ཀོ་མི་ཤན་ཟེར་ཏེ་འགན་འཛིན་ལྷན་ཚོགས་ཚོགས་ནས་ག་རེ་བྱེད་དགོས་རེད་ཟེར་ན། རྒྱལ་ཁབ་སོ་སོའི་དཔལ་འབྱོར་དང་ས་ཁྱོན་ལ་དཔག་པའི་ཨ་ནི་ཕར་ཚུར་ཆ་བགོས་ཅིག་བྱས་ནས་དེ་ཁས་ལེན་བྱེད་དགོས་ཡོད་ཟེར། ད་ཁོ་རང་ཚོ་གི་འཆར་གཞི་དེ་རེད་ཤག་ད་ཁས་ལེན་བྱས་མ་བྱས་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡོད་པའི་རྒྱལ་ཁབ་28་དེ་གའི་སོ་སོ་སོ་གི་ཡང་རང་དབང་ཡོད་རེད། ཁས་ལེན་བྱས་མ་བྱས་དེ་འདྲའི་ཐོག་ནས་དཀའ་ངལ་དེ་ལམ་སང་སེལ་ཐུབ་ཀྱི་རེད་བསམ་གྱི་མི་འདུག་ལགས་སོ་གསུམ་ལ། ད་དེ་བྱེད་དུས་ད་ད་ལྟ་དེ་སི་རི་ཡ་གི་ད་ཅིག་སྐྱབས་བཅོལ་གྱི་གནད་དོན་དཀའ་རྙོག་ཅིག་ཡོད་རེད། ད་དེ་དངོས་གནས་རང་ཡུ་རོབ་ལ་ཨ་ནི་མི་གཅིག་གཉིས་སྐད་ཆ་མ་རེད། ང་ཚོས་ད་ཅིག་ཧ་གོ་ཡ་བྱས་པ་ཡིན་ན་ཉི་མ་རེ་ལ་ད་ལོ་སྔོན་མ་གི་སྤྱི་ཟླ་10་པ་ནང་དེ་པ་ཡིན་པ་ཡིན་ན་ཉིན་རེ་ལ་མི་6000་དེ་འདྲས་འབྱོར་གྱི་ཡོད་པ་དེ་འདྲའི་གནས་སྟངས་ཡོད་རེད། ད་ཡིན་ནའི་ང་རང་ཚོ་བོད་པའི་གི་གནད་དོན་ཐོག་ལ་ཡང་སྐྱབས་བཅོལ་དཀའ་ངལ་ཅིག་ཡོད་རེད། ལྷག་དོན་དུ་ང་ཚོས་ཧ་གོ་ཡ་བྱས་པ་ཡིན་ན་སྦེལ་ཇམ་གཅིག་པོ་ལ་ཧ་ལམ་མི་ད་ཅིག་བོད་མིའི་སྐྱབས་བཅོལ་ནི་ད་ཅིག་ཐོབ་པ་དང་ཨ་ནི་སྐྱབས་བཅོལ་ཞུ་བཞིན་པ་དང་3000་ལྷག་ཙམ་ཡོད་པ་དེ་འདྲའི་གནས་ཚུལ་གོ་ཡ་འདུག་ལྷག་དོན་དུ་ཨ་ནི་ཅིག་ཧྥ་རན་སི་ལ་ཡིན་པ་ཡིན་ནའི་ཧ་ལམ་ཅིག་4000་གཡས་གཡོན་དུ་དེ་དང་དེ་ནང་བཞིན་གྱི་སུད་སི་རེད། ནེ་དར་ལེནྜ་དེ་ཚོའི་ས་ཁུལ་ནང་ལོགས་ལ་སྐྱབས་བཅོལ་ཅིག་ཡོད་ས་རེད། དེ་བྱེད་དུས་ད་ད་ལྟ་སི་རི་ཡ་གི་སྐྱབས་བཅོལ་གྱི་ད་ཅིག་དཀའ་ངལ་དེ་དང་ང་རང་ཚོ་བོད་པའི་གི་ད་ཅིག་སྐྱབས་བཅོལ་ཞུ་མཁན་དེ་ཚོའི་ཐོག་ལ་དམིགས་བསལ་ཕར་ཚུར་ཅིག་ཤུགས་རྐྱེན་ར་གང་བཟོ་གི་ཡོད་དམ་མེད་དམ། ད་ལྟ་སུད་སི་ནང་རང་ལ་ཆ་བཞག་པ་ཡིན་ན་དེ་དངོས་སུ་འདི་ག་སོག་རེད། དཀའ་ངལ་འདི་འཕྲད་པ་ཅིག་གསལ་པོ་མཐོང་གི་མི་འདུག་ཡིན་ནའི་ད་སུད་སི་གཞུང་གིས་གང་ལྟར་བོད་པ་དེ་གས་ང་ཚོ་དེ་བོད་པ་ད་ལྟ་སྐྱབས་བཅོལ་ཞུ་གནང་མཁན་དེ་གས་ཀྱིས་བོད་ནས་ཕེབས་ཡིན་གསུང་གི་ཡོད་རེད་དེ། ཁོང་ཚོ་བོད་ནས་མ་ཡིན་པ་དེ་100%ཐམ་པ་ནང་དོན་གྱིས་མཁྱེན་གྱི་ཡོད་རེད། ཡིན་ནའི་ད་དེ་བྱས་ནས་ད་ལྟ་བར་དུ་ལ་ཕར་གཅིག་གི་ལོག་པ་དེ་འདྲས་ཀྱི་ཞེ་དྲག་ཉུང་ཉུང་རེད། ད་གཅིག་གཉིས་དེ་འདྲས་བྱུང་ཡོད་ཀྱི་རེད་མ་གཏོགས་ཞིག་ཉུང་ཉུང་རེད། ཡིན་ནའི་ད་ལྟ་སྔོན་ལ་འདི་ག་ཚོད་རེད། ཀརྨ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་བྱས་ས་ད་རྩ་བའི་གི་སྐྱབས་བཅོལ་གྱི་དེའི་གནས་སྟངས་དེ་གའི་ཞིབ་འཇུག་བྱེད་ཡ་ལ་ཚགས་དམ་རུ་དང་དེ་བྱས་ཡོད་རེད། ལྷག་པར་དུ་ད་ལྟ་སུད་སི་ནང་ལ་ཡིན་ན་ཛུ་རིག་རང་གྲོང་ཁྱེར་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ས་གནས་གཅིག་ལ་སྐྱབས་བཅོལ་ཞུ་མཁན་དེ་གའི་ཚུར་སྡེབ་ཏུ་བཀག་ལ་བསགས་ས་ད་དེ་གས་ལ་དེ་ཉི་མ་100ཡི་ནང་ལ་ད་སྐྱབས་བཅོལ་སྤྲད་མ་སྤྲད། སྐྱབས་བཅོལ་ཐོབ་མ་ཐོབ། དེ་གས་ཐག་བཅད་ཡ་ཅིག་ས་གནས་གཅིག་ནང་ལ་ད་ག་སོག་རེད། སྐྱབས་བཅོལ་ཞུ་མཁན་དེ་གས་ལ་ཁོ་རང་ཚོ་ཁྲིམས་དཔོན་འདི་ནས་གཞུང་གིས་བཙུགས་རྒྱུ་ཁོང་ཚོའི་གནས་རྒྱུ་དེ་ལ་བདེ་སྡུག་ལ་ལྟ་མཁན། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ཐོག་ནས་ཡར་མར་དེ་ག་རེ་གྲ་སྒྲིག་བྱེད་ཡ་ལ་སོགས་པ་ཕར་ཚུར་ཨ་ནི་སུད་སི་ནང་ཡིན་ན་ད་ད་ལྟ་ཨ་རི་ནང་བཞིན་ནས་འདི་འདྲའི་ཞིང་ཆེན་ཞེ་དྲག་ཡོད་རེད། ང་ཚོ་དེ་ཞིང་ཆེན་དེ་ཚོ་ཆུང་ཆུང་རེད་མ་གཏོགས་གང་ལྟར་དེ་ཚོའི་ཐོག་ལ་ཕར་བཀྲམ་ཡ་ལ་སོགས་པ་དེ་འདྲས་བྱས་ས་ད་འདི་དངོས་གནས་བྱེད་དུས་སུད་སི་རང་ལ་ཆ་བཞག་པ་ཡིན་ན་ས་གནས་བཞི་ལ་ད་ཤར་ལྷོ་ནུབ་བྱང་ཟེར་སོ་ར་བྱས་ས་ད་བཞི་ལ་འགོ་བཙུགས་ཡ་རེད། ད་ལྟའི་ཆ་ལ་བྱས་ན་ཁོང་ཚོའི་གི་ལས་གཞི་འདི་ཚོད་ལྟའི་ཆེད་དུ་ལ་ཛུ་རིག་གྲོང་ཁྱེར་ནང་ལ་བྱེད་ཀྱི་ཡོད་དུས་ཙམ་པ་ལ་འདི་ཡག་པོ་འགྲོ་གི་ཡོད་པའི་གི་སྐད་ཆ་བཤད་ཀྱི་འདུག་ལགས་སོ་ལགས་སོ། དེ་ནས་གསུམ་ལ་ད་ལྟ་གཞན་དག་གི་ང་ཚོ་གོ་ཡ་གཅིག་བྱས་པ་ཡིན་ན་ད་ད་ལྟ་སྦེལ་ཇམ་རེད། དེ་ནང་བཞིན་གྱི་ནེ་དར་ལན་དེ་བ་ལས་ད་ཅིག་ཡང་ལག་ཁྱེར་སྐྱབས་བཅོལ་གྱི་ལག་ཁྱེར་རག་ཡ་དང་དེ་ཚོ་ཡིག་ཆ་རག་ཡ་དཀའ་ངལ་འཕྲད་ནས་ད་མང་པོ་ཅིག་ཧྥ་རན་སི་ལ་འགྲོ་གི་ཡོད་པའི་སྐད་ཆ་ཞིག་འདུག་དེའི་ཐོག་ལ་ཅིག་ད་ལྟ་ཅིག་ཉེ་ཆར་ཅིག་གནས་ཚུལ་གསལ་ཁ་ཐོན་པ་འདྲ་ཞིག་ག་རེ་འདུག་ལོ། ད་ཧྥ་རན་སི་ལ་ད་ལྟ་ཁོང་ཚོ་གི་སྔས་མ་ནས་དེ་ལ་གོ་ར་བ་terre d'asile་ཟེར་དུས་ཙམ་པ་ལ་སྐྱབས་བཅོལ་ཞུ་སའི་ས་ཆ་ཟེར་སོ་ར་ཅིག་དེ་ཁོ་རང་ཚོ་གི་ད་ཧྥ་རན་སི་གཞུང་གི་ཅན་ལྷག་པར་དུ་སྔས་མ་ཧྥ་རན་སི་ཨ་ནི་1789འི་ནང་ལ་དེ་ནས་གསར་བརྗེ་ཆེན་པོ་ལངས་པའི་ཁ་ཐུག་གི་དེ་ནས་བྱས་ས་ད་དེ་ཡིན་དུས་ཙམ་པ་ལ་ད་ཕ་གི་ནང་ལ་གཅིག་ཚུད་པ་ཡིན་ན་ལམ་སང་ཕུད་ཡ་མེད་པ་བྱས་ནས་ཡར་མར་ཞུ་གཏུག་བྱེད་ས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་དེ་དུས་ཚོད་འགོར་འགྲོ་གི་རེད། དེར་མ་གཏོགས་དེ་འདྲས་བྱས་ཙང་ད་ང་ཚོ་ཕར་ཚུར་ནང་ཁུལ་གྱི་དེ་བྱས་ནས་ཨ་ནི་ཧྥ་རན་སི་ལ་མང་པོ་ཅིག་དེ་བྱེད་ཀྱི་ཡོད། ད་ཡིན་ནའི་ཧྥ་རན་སི་གི་ད་ད་ལྟ་ང་ཚོ་བོད་པ་ལ་ཡག་ཤོས་གཅིག་ག་རེ་འདུག་ཟེར་ན། བོད་པ་དེ་ནས་སྐྱབས་བཅོལ་ཕེབས་པ་དེའི་ནང་ནས་ཨ་ནི་ད་ཁྲིམས་མེད་ལུགས་མེད་བྱེད་མཁན་དེ་ཧ་ལམ་མེད་པ་ཡིན་ཙང་། དེའི་གི་ཐོག་དེ་ནས་ང་ཚོ་ལ་ཏོག་ཙམ་ཁེ་བཟང་ཡོད་རེད། ངའི་གི་ད་ལྟ་མཐོང་སྣང་དང་མི་གཞན་དག་མཉམ་དུ་སྐད་ཆ་འདུག་བཤད་ཡོང་དུས་ཙམ་པ་ལ་ལྷག་པར་དུ་ད་སི་རི་ཡ་དང་དཀྱིལ་ཤར་ཨེ་ཤི་ཡ་ཁ་སང་དཀྱིལ་ཤར་ཨེ་ཤི་ཡ་དང་ད་ལྟ་བྱང་ཨ་ཧྥི་རི་ཀའི་མི་དེ་གས་ཡིན་ན། ཁ་ཆེའི་ཆོས་ལུགས་དེ་གས་ཡག་པོ་མ་ཤེས་པའི་ཐོག་ནས་ཨེ་ནི་རྨོངས་དད་ཀྱི་ཐོག་ནས་ད་དེ་ཨོ་སྡོམ་བཙན་ངན་དེ་ཤུགས་ཆེན་པོ་དང་དེ་འདྲའི་ལས་ཏོག་ཙམ་ཞེད་སྣང་ར་ཅིག་ཡོད་ཀྱི་ཡོད་རེད། ད་དེའི་གྲས་དེ་ང་ཚོ་ད་ལྟ་བོད་པ་ལ་ཚོགས་བསགས་ནས་ཁྱོན་ནས་ཡོད་མ་རེད། ལགས་སོ། དེ་ནས་བཟུང་ད་ལྟ་ཧོ་ལན་ནས་ཡང་དེ་ལས་མང་པོ་ཅིག་ཧྥ་རན་སི་ལ་འགྲོ་ཡ་དེ་འདྲའི་དང་ཡང་ཁ་ཤས་ཡང་ཅིག་སུད་སི་ལ་འགྲོ་ཡ་ར་བ་དེ་འདྲའི་གནས་ཚུལ་ཅིག་ཡོང་གི་ཡོད་རེད་པས་ལགས། ད་དེ་ཚོ་ཁོང་ཚོ་ཁོ་རང་ཚོ་ནང་ཁུལ་ཕར་ཚུར་དེ་འབྲེལ་བ་དེ་ཞེ་པོ་ཅིག་ཟབ་པོ་དང་ཕར་ཚུར་ནབ་ས་ནབ་ས་བཏང་གནང་ཐུབ་འདུག་ག་ད་ས་གནས་ཁག་ཅིག་ཡུ་རོབ་ད་ལྟ་ཧོ་ལན་ཡིན་ནའི་རེད། སྦེལ་ཇམ་ཡིན་ནའི་རེད། དེ་ཡིན་ནའི་རེད། དེ་ནས་ཧྥ་རན་སི་ཡིན་ནའི་རེད། དེ་འདྲས་ལ་ཏོག་ཙམ་ཅིག་གི་ལྷོད་ཡངས་བཟོ་འདྲ་ཅིག་གི་ཏོག་ཙམ་ལྷོད་པ་ར་ཅིག་འདུག་ན་ཁོ་རང་ཚོ་ནང་ཁུལ་ཕར་ཚུར་བྱས་ས་ད་དེ་བྱས། ཡིན་ནའི་ད་ས་གནས་དེ་ཚོ་ལ་འགྲོ་དུས། ད་ཧྥ་རན་སི་ནང་ལ་ཆ་བཞག་པ་ཡིན་ན་ཕ་གིར་སླེབས་ཚར་སོང་ན་ད་ལྟ་ངས་གོང་དུ་ཞུ་ཞུ་ནང་བཞིན་རེད། ནབ་སང་ད་རག་གི་མ་རེད་དེ། ད་ཁུངས་གཅིག་ལ་ཕར་ཚུར་འཛུལ་ནས་ཨེ་ནས་སྐྱབས་བཅོལ་ཞུ་སའི་གི་ད་ལས་རིམ་ར་དེའི་ནང་ལ་འཛུལ་དུས་ཙམ་པ་ལ་ད་ལོ་ཁ་ཤས་ཅིག་གི་ད་ག་རང་ནང་ལ་ཁ་སོག་རེད་ཐིམ་བསྡད་ཀྱི་རེད། མགོ་འཐོམ་བསྡད་ཀྱི་རེད། ཨེ་ནས་དེའི་ནང་ལ་སྐྱབས་བཅོལ་རག་གི་ཡོད་དམ་མེད་དམ། ད་སོ་སོ་དོ་བདག་ཡིན་ན་རག་གི་ཡོད་དམ་མེད་དམ་དངངས་སྐྲག་དེ་ད་ལོ་ཁ་ཤས་ནང་ལ་མཉམ་དུ་སེམས་ཁུར་བྱས་བསྡད་རྒྱུ་རེད། ཨོ་ལགས་སོ། བསོད་ནམས་ལགས་ཐུགས་རྗེ་གནང་། ཡང་ང་ཚོ་དུས་ཚོད་ཐོག་ནས་ད་རིང་འདུག་མཚམས་བཞག་དགོས་བྱུང་སོང་། ཨ་ནི་ད་ལྟ་ཡུ་རོབ་ནང་གི་བོད་མིའི་གི་ད་ཅིག་སྐྱབས་བཅོལ་གནས་སྟངས་དང་དེ་ནང་བཞིན་གྱི་སྤྱི་ཡོངས་ཀྱི་ད་ཅིག་གི་དཀྱིལ་ཤར་ས་ཁུལ་དང་བྱང་ཨ་ཧྥི་རི་ཀའི་གི་སྐྱབས་བཅོལ་བ་དེ་ཚོའི་གནད་དོན་སྐོར་ལ་ང་ཚོ་འདུག་བྱས་ནས་ཨ་ནི་ང་ཚོ་འདུག་བཀའ་འདྲི་ཞུ་ཡག་གི་དུས་ཚོད་དེ་གནང་བ་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་ང་ཚོ་གསན་གཟིགས་བསོད་ནམས་ཕུན་ཚོགས་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་ནས་གསན་གཟིགས་གནང་མཁན་ཚོ་ཡིན་པ་ཡིན་ནའི་ང་ཚོའི་ལས་རིམ་འདིའི་ཐོག་ལ་ཨ་ནི་མུ་མཐུད་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།